མོ་བཟང་ད་ང་དང་ཕྱག་འཚལ་བྱེད་ད་དེ་ནི་ཁག་གཉིས་ཡོད་ཀྱང་ཧ་ལས། ཕྱག་འཚལ་བྱེད་ད་དེ་ནི་སྐུམ་ཕྱག་ན་ང་དང་རྐྱང་ཕྱག་ཞུས་ཏེ་ད་ཨི་ཟུག་ད་ཕྱག་འཚལ་བྱེད་མང་པོ་ཡོད་ཀྱང་པ་ད་མདང་དེ་ནི་ང་དང་ཡོངས་གྲགས་སོ་སོ་པ་དེ་ནི་སྐུམ་ཕྱག་ན་ང་དང་རྐྱང་ཕྱག་ཞུས་ཏེ་གཉིས་ཡོད་ཀྱང་། སོང་པ་སང་ད་སྐུམ་ཕྱག་ཞུ་མཁན་པོ་དེ་ནི་ང་དང་ཡན་ལག་ལྔ་པོ་ང་དང་ས་ཐུག་སྟེ། ཐོད་པ་ཡིན་འགྲོ། ལག་པ་གཉིས་ཡིན་འགྲོ། ང་དང་པུས་མོ་གཉིས་ཡིན་འགྲོ། དེ་ལྔ་པོ་ང་དང་ས་ཐུག་སྟེ་དེ་ནི་ཕྱག་འཚལ་ལ་མཛད་ཅེས། འོ་ད་དེ་བོ་དེ་ནི་སྐུམ་ཕྱག་ཞུ་ནོ། ད་དེ་བོ་དེ་ནི་ང་དང་བཀའ་འགྱུར་གུན་ནི་ན་དེ་ནི་ཡན་ལག་ལྔ་ས་ལ་བབས་ཚུལ་དེ་ནི་ང་དང་ཕྱག་མོ་ད་ཐུག་ཤིག་ཞུ་ད། དེ་ནི་རྐྱང་ཕྱག་ཞུ་མཁན་པོ་ང་དང་པཎ་ཆེན་ནཱ་རོ་པའི་དེ་ནི་ང་དང་ཕྱག་ལེན་ཡིན་ཞུ་ནོ། ད་ང་དང་དཔེར་ན་ཤིང་སྡོང་པོ་ལྕང་མ་ང་དང་ཅི་འདྲ་ཞིག་ཡིན་ན་དེ་བོ་སའི་ཀ་སྒྱེལ་ལ་ན་མཉམ་པོ་སྦྱར་ཟེར་ཏེ་ང་དང་སྒྱེལ་ལ་རོགས་པ། འོ་ད་དེ་ན་ཚོ་ལ་ང་དང་ལུས་མགོ་ནས་མཇུག་ང་དང་ས་ཕབ་ཟེར་བ་ད་ཕྱག་འཚལ་ལ་མཛད་ཅེས། འོ་ད་དེ་བོ་དེ་ནི་རྐྱང་ཕྱག་ཞུ་ནོ། འོ་ད་ཁག་གཉིས་ཡོད་དེ་ནོ། དེ་ནི་ཕྱག་ཟེར་ང་དང་ཕུལ་མཁན་པོ་དེ་ནི་མྱུར་མང་པོ་ཡོང་ཅེས་ཟེར་དེ་ནི་སྔགས་ཤིག་ཡོད་ཀྱག་ག་ལེ། འོ་ད་ན་མོ་སུ་ཤྲཱི་རེ། ན་མོ་མཉྫུ་ཤྲཱི་རེ། ན་མོ་ཨུཏྟ་མ་ཤྲཱི་རེ་སོགས་མོ་དེ་འོ་ད་དེ་བོ་དེ་ནི་ལན་པོ་ཁ་ཅིག་བགྲང་ཟེར་དེ་ན་ཕྱག་འཚལ་དེ་ན་དེ་སྟེང་ནས་དེ་ནི་རང་རང་སོ་སོའི་ང་དང་ད། འོ་ད་རྒྱུན་ཆགས་གསུམ་པ་ཡིན་འགྲོ། འོ་ད་དེ་ན་ཚོ་ལ་ལྟུང་བཤགས་ཡིན་འགྲོ། དེ་ཟུག་ནང་འབྲེལ་ཏེ་ང་དང་ཕྱག་འཚལ་ལ་ཟེར་དེ་ན་ཅི་སྟེ་མ་སྒྱེལ་ལ་རོ། ད་དེ་ནང་ནས་ང་དང་ནམ་རྒྱུན་ང་དང་ཡོངས་གྲགས་སོགས་ལ་དེ་ནི་མ་ཧཱ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བརྗོད་ན་མཉམ་པོ་འོ་ད་དེ་ཀུན་ཡང་ཕྱག་འཚལ་ཚུལ་དེ་ནི་མ་ཁག་ཅན་ཡིན་ནོ། ད་སོང་པ་ཙང་ད་དེ་བའང་དེ་ནི་ང་དང་རང་གཅིག་པོ་ཕྱག་འཚལ་གང་ཅི་ཞིག་ང་དང་བསམ་པ་མ་བཏང་ང་ལ། རང་པོ་ང་དང་མདུན་ལ་བོར་ཏེ་ན་དེ་མདུན་དང་ང་དང་རང་པོ་ང་དང་གཙོ་བོ་ཙོགས་ཤིག་བཅོས་ཏེ་ན་དེ་མདུན་ལ་དེ་ནི་ཉན་ན་ང་དང་ད་ཅི་ཟེར་ནོ་ད་དགྲ་བོ་ཀུན་ཙོགས་ཀུན་ཡང་ང་དང་ཕ་མ་ཀུན་ཙོགས་ཀུན་ཡང་ང་དང་སེམས་ཅན་ཚང་མའི་ཙམ་ཞིག་རང་ནང་འབྲེལ་ཡོད་མཁན་སེམས་ཅན་པོ་ཚང་མ་དེ་མདུན་ལ་ང་དང་གསལ་བཏབ་སྟེ་འོ་ད་གསལ་བཏབ་ཚང་མའི་ཕྱག་འཚལ་ལ་བསམ་མཁན་ཙོགས་ཤིག་ཐུགས་ལ་དགོངས་ན་དེ་བོ་ཅིག་ཕན་ཐོགས་ཅིག་ཡོད་ཀྱང་། ཡང་དེ་ན་ཙོགས་ལ་དེ་ནི་ང་དང་རང་མན་པ་དེ་ནི་རང་སྐྱེ་བ་མ་ནི་ཐོག་མ་མ་ནི་མེད་དེ་ནོ། སྔན་མ་སྐྱེ་བ་འདྲ་མི་འདྲ་ནས་མྱོང་ཀྱང་། དེ་ནི་སྐྱེ་བ་ནས་ཀ་ནས་དེ་ནི་མི་ཡིན་འགྲོ་ད་མི་མ་ཡིན་ཡིན་འགྲོ་དུད་འགྲོ་ཡིན་འགྲོ་ཅི་ཚང་མ་ང་དང་མ་ཤི་དུན་གོ་ང་དང་མིའི་ཚུལ་ལ་དེ་ནི་ང་དང་བསམ་པ་བཏང་སྟེ། རང་སྐྱེ་བ་ཐོག་མ་མེད་པ་ནས་སྐྱེ་བ་བླངས་ཀ་ནས་ཚང་མ་དེ་ནི་ང་དང་མདུན་ལ་བོར་ཏེ། འོ་ད་དེ་བོ་ནི་ངའི་ཕྱག་འཚལ་ལ་ནི་མཉམ་པོ་དེ་ཚང་མ་ཡང་དེ་ནི་མཉམ་པོ་ཕྱག་འཚལ་ལ་བསམ་མཁན་ཙོགས་ཤིག་ང་དང་བསམ་ཉན་ན། སྐྱེ་བ་སྔན་མ་བསགས་ཁ་ནས་ང་དང་སྡིག་པ་མང་པོ་དག་ཅེས་སི་ང་དང་ཁྱད་དེ་ཡོད་མ་ལ་ད།